རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་ང་ཚོ་འཛིན་གྲྭ་བཞི་པའི་སློབ་ཚན་ལྔ་པ་སླར་བསྡུ་གི་སྐོར་ལ་ཞུ་ཡ་ཡིན། ཤོག་གྲངས་23ལ་ཡོད་རེད། རྣམ་པ་ཚོས་བྱེད་དུས་ཙམ་པ་ད། སླར་བསྡུ་ཟེར་ཡ་དེ་ང་ཚོ་ག་དུས་འདྲ་བོ་ཞིག་ལ་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། དེ་ནས་ང་ཚོས་ད་ནམ་རྒྱུན་རྩ་བའི་ནམ་རྒྱུན་ཁ་ནང་སྐད་ཆ་བཤད་པའི་ནང་སྐད་ཆ་ནམ་རྒྱུན་བཤད་པའི་སྐབས་སུ་ཞེ་པོ་ཞེ་པོ་འདྲ་བེད་སྤྱོད་ཞེ་དྲག་ད་བྱེད་ཀྱི་ཡོད་མ་རེད། ཨ་ནི་སྔས་མ་ཡིན་ན་ཡི་གེ་བྲིས་པའི་སྐབས་སུ་བེད་སྤྱོད་མང་པོ་ཞེ་དྲག་བྱེད་ཀྱི་རེད། རེད་དེ་དེང་སང་ཡིན་ན་ཡི་གེ་བྲིས་པའི་སྐབས་སུ་ཡང་མང་པོ་ཞེ་པོ་དེ་འདྲའི་ད་བེད་སྤྱོད་བྱེད་ཀྱི་མ་རེད། ཡིན་པ་ཡིན་ན་ཡང་བེད་སྤྱོད་བྱེད་པའི་སྐབས་སུ་བེད་སྤྱོད་བྱེད་ཡ་དེ་ག་རེ་གི་བེད་སྤྱོད་བྱེད་ཡ་ཆེད་དུ་བྱས་པ་རེད། དོན་དག་ག་རེ་ཆེད་དུ་བྱས་ནས་སྟོན་ཡ་རེད་ཟེར་གྱི་ནས་ལབ་པ་ཡིན་ན། ཨ་ནི་བཤད་དགོས་ཡ་ཅིག་དང་བརྗོད་དགོས་ཡ་ཅིག་ལབ་དགོས་ཡ་ཅིག་ཡོད་རེད་པ། སྐད་ཆ་ཞིག་བཤད་དགོས་ཡ་དེ་བྲིས་དགོས་ཡ་ཅིག་བྲིས་ཚར་བའི་གཞུག་གུ་ལ་དེ་ནས་ཚར་སོང་ཟེར་ཡ་དེ་ཧ་གོ་ཡ་གི་ཆེད་དུ། ང་ཚོ་སླར་བསྡུ་དེ་གི་དེ་བྲིས་ཀྱི་ཡོད་རེད། སླར་བསྡུ་ལབ་དུས་ཙམ་པ། དེ་གི་དེ་ལ་གོ་ངོ་དོ་ནོ་བོ་མོ་འོ་རོ་ལོ་སོ་ཏོ་བྱས་ནས་དེ་གི་དེ་11ཡོད་རེད། དེ་གི་དེ་མིང་ལ་སླར་བསྡུ་ཟེར་གྱི་ནས་ལབ་ཀྱི་ཡོད་རེད་པ། དེ་གཅིག་རེད། དེ་གཅིག་ཡོང་དུས་ཙམ་པ་ད། བྲིས་སྟངས་དེ་ག་འདྲས་སེ་བྲིས་དགོས་ཡོད་རེད་ཟེར་གྱི་ནས་སྦྱོར་སྟངས་དེ་ག་འདྲས་སྦྱོར་དགོས་རེད་ཟེར་ལབ་ཡོང་དུས་ཙམ་པ། དེ་ནས་སླར་བསྡུ་ཟེར་ཡ་དེ་ནི། ད་དྲག་ཡིན་ན་ད་དྲག་གི་རྗེས་སུ་ད་ན་རོ་དོ་བྲིས་ཡ་རེད། ཨ་ནི་མཐའ་མེད་ཀྱི་རྗེས་སུ་རྗེས་འཇུག་མེད་པ་ཡིན་ན། ཨ་ནི་འ་ན་རོ་འོ་བྲིས་ཡ་རེད། འ་ན་རོ་འོ་བྲིས་ཡ་རེད། གཞན་པ་དེ་གི་དེ་སོ་སོ་སོ་མིང་མཐའ་ལབ་དུས་ཙམ་པ་མིང་མཐའ་ལ་གཞན་ན་མིང་དེ་རྒྱུན་དུ་ལ་མིང་མཐའ་ལབ་དུས་ཙམ་པ་དེ་ལ་གོ་སྟེ་འོ་དེ་གང་དུ། མིང་མཐའ་ལབ་དུས་ཙམ་པ་ཨ་ནི་རྗེས་འཇུག་དེ་གི་དེ་ལ་ལབ་གི་ཡོད་རེད། མིང་མཐའ་དང་རྗེས་འཇུག་དོན་དག་གཅིག་པ་རེད། དཔེར་ན་འདི་ལ་ཆ་མཚོན་པ་ཡིན་ན་འདི་གི་ན་དེ་མིང་མཐའ་ཆགས་ཀྱི་ཡོད་རེད། འདི་གཞན་པ་ཅིག་བྱས་ན་ཡག་ས་རེད། འདི་གི་ན་དེ་མིང་མཐའ་ཆགས་ཀྱི་ཡོད་རེད། འདི་གི་ས་དེ་མིང་མཐའ་ཆགས་ཀྱི་ཡོད་རེད། འདི་གི་ང་དེ་མིང་མཐའ་ཆགས་ཀྱི་ཡོད་རེད། འདི་གི་འ་དེ་གི་གུ་དེ་ཕར་ལེན་པ་ཡིན་ན་མིང་མཐའ་ཆགས་ཀྱི་ཡོད་རེད། འདི་ཚོ་ཚང་མ་ལ་རྗེས་འཇུག་འདུག་བ། འདི་རྗེས་འཇུག་འདི་གི་ས་དེ་རྗེས་འཇུག་མིང་མཐའ་ཆགས་ཀྱི་ཡོད་རེད། རྗེས་འཇུག་ཆགས་ཀྱི་ཡོད་རེད། འདི་གི་མ་འོ་མཐའ་ཞབས་ཀྱུ་མཐུ་ན་མཐུན་ལབ་ཡ་དེ་མིང་མཐའ་ཆགས་པ་རེད། གང་ལྟར་མིན་ན་ང་ཚོ་ནམ་རྒྱུན་རྗེས་འཇུག་རྗེས་འཇུག་ལབ་བསྡད་ཡ་ཅིག་ཡོད་བ། སྔོན་འཇུག་རྗེས་འཇུག་ལབ་བསྡད་ཡ་གི་རྗེས་འཇུག་དེ་གི་དེ་ཚང་མ་ལ་མིང་མཐའ་ལབ་གི་ཡོད་རེད། མིང་མཐའ་དང་རྗེས་འཇུག་གཉིས་དོན་དག་གཅིག་པ་རེད། ང་དེ་བྱེད་དུས་ཙམ་པ་མིང་མཐའི་རྗེས་མཐུན་སྦྱར་ལབ་དུས་ཙམ་པ་མིང་མཐའ་ག་འདྲས་ཞིག་ཡོད་པ་ཡིན་ན་ད་ག་རང་བྲིས་བཞག་རེད་ཟེར་ལབ་རེད། དཔེ་ཆ་བཞག་པ་ན་ད་ལྟ་འདི་རེད། དཔེར་ན་ག་འོ་ཞ་ན་གཞན་འདུག་བ། གཞན་ལྟ་བུ་ལ་ཆ་མཚོན་པ་ཡིན་ན་རྗེས་འཇུག་དེ་ན་རེད་འདུག་བ། མིང་མཐའ་དེ་ན་རེད་འདུག་བ། མིང་མཐའ་དེ་ན་ཡིན་ན་དེའི་རྗེས་སུ་ད་གལ་སྲིད་སླར་བསྡུ་དེ་རྒྱབ་དགོས་ཀྱི་ཡོད་ན་ག་རེ་རྒྱབ་དགོས་རེད་ལབ་དུས་ཙམ་པ་ནི་ན་ན་རོ་ནོ་རྒྱབ་ཡ་རེད་ཟེར་ཏེ། ན་ན་རོ་ནོ་དེ་བི་གི་ར་རྒྱབ་ཡ་རེད་ཟེར། འོ་དེ་འདྲས་བྱས་ནས་སོ་སོ་སོ་འདི་ཡིན་ན་ས་བྲིས་ཡ། འདི་ཡིན་ན་ང་ན་རོ་ངོ་བྲིས་ཡ། འདི་ཡིན་ན་འ་བྲིས་ཡ། འདི་ཡིན་ན་ཡང་ས་ན་རོ་སོ་བྲིས་ཡ། འདི་ཡིན་ན་ཡང་ན་ན་རོ་ནོ་བྲིས་ཡ། འདི་ཡིན་ན་ར་ན་རོ་རོ་བྲིས་ཡ། འོ་དེ་འདྲས་བྱས་ནས་བྱས་བཞག་ཡ་རེད། གཞན་ན་མིང་མཐའི་རྗེས་མཐུན་ཟེར་དེ་དེ་དོན་དག་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ནས་དེ་གི་དེ་པ་སུབ་དགོས་འདུག་ད་དེ་ནས་ད་ག་འདྲས་སེ་བྱེད་དགོས་ཡོད་རེད་ཟེར། སྦྱོར་སྟངས་དེ་གི་དེ་ད་ངས་འགྲེལ་བཤད་རེ་རེ་བྱས་ནས་ད་མགྱོགས་པོ་མགྱོགས་པོ་ཞུ་ཡ་ཡིན། དཔེ་ཆ་བཞག་པ་ཡིན་ན་ལུག་འདུག་ཟེར་བ། ལུག་ཟེར་དེ་ང་ཚོ་ལུག་དང་ར་མ་ཟེར་ཅིག་ཡོད་རེད་བ། ར་མ་དང་ལུག་ཟེར་ཅིག་ཡོད། འོ་དེ་གི་ལུག་ཟེར་དེ་ལ་འགྲོ་གི་ཡོད་རེད། ད་འདི་གི་ལུག་འདི་ལ་བརྒྱབ་ན་འགྲིག་གི་ཡོད་རེད། འདི་ལ་བརྒྱབ་ན་འགྲིག་གི་ཡོད་རེད། ཡིན་ན་ལུག་ལབ་དུས་ཙམ་པ་སྐད་ཆ་རྫོགས་ཚར་གི་ཡོད་མ་རེད། རྫོགས་མ་ཚར་དུས་ཙམ་པ་ཨ་ནི་ལ་གར་ས་སླར་བསྡུ་བྲིས་ཡ་མ་རེད། ལུག་འདུག་ལབ་དུས་ཙམ་པ་ད་སྐད་ཆ་ཞིག་བཤད་ཚར་བ་ཅིག་མ་ཆ་བཞག་པ་ཡིན་ན་ལུག་འདུག་ཟེར་ཡ་དེ་རྗེས་སུ་སྐད་ཆ་བཤད་དགོས་ཀྱི་མེད་པ་ཡིན་ན། ད་འདི་རྗེས་འཇུག་དེ་ག་རེ་རེད་ཤག་རྗེས་འཇུག་ག་རེད་འདུག་ཨ། རྗེས་འཇུག་ག་ཡིན་དུས་ཙམ་པ་ད་ག་ན་རོ་གོ་བྲིས་དགོས་ཡོད་རེད་ཟེར་ལབ་པ་རེད་ད། འོ་ག་ན་རོ་གོ་བྲིས་དགོས་ཡོད་རེད། ད་ག་ན་རོ་གོ་དེ་སླེབས་སོང་ཨ། འོ་དེ་འདྲས་བྱས་ནས་བྲིས་ཡ་རེད་ད། དེ་འདི་ལ་ཆ་མཚོན་པ་ཡང་མི་དེ་བཟང་ང་ལབ་ར། ད་བ་འོ་ཟ་ང་བཟང་ང་ལབ་དུས་ཙམ་མི་དེ་བཟང་པོ་ཞིག་རེད་ཤག་ལབ་དུས་ཙམ་པ་ད་རྗེས་འཇུག་ག་རེ་ཡིན་གྱི་རེད། ང་ན་རོ་ངོ་ཡིན་གྱི་རེད་བ། དེ་ང་ན་རོ་ངོ་སླེབས་ཀྱི་འདུག་བ། འོ་དེ་འདྲས་བྱས་ནས་ད་འདྲ་བོ་དེབ་ཡོད་ལབ་ན་དེབ་ཡོད་ཟེར་ཡ་དེ་དེ་ལ་ཡོད་ལབ་ན་ད་ཁོ་ལ་ཡོད་རེད་ལབ་ན་དེབ་ཡོད་དོ་ཟེར་བ། ད་ཞོན་ནོ། འོ་དེ་འདྲས་བྱས་ནས་རྗེས་འཇུག་ག་འདྲས་ཞིག་ཡོད་པ་ཡིན་ན། མིང་མཐའ་ག་འདྲས་ཞིག་ཡོད་པ་ཡིན་ན། མིང་མཐའ་ལབ་ན་རྗེས་འཇུག་ལབ་ཀྱི་ཡོད་རེད། རྗེས་འཇུག་ག་འདྲས་ཞིག་ག་རེ་ཡོད་ཀྱི་ཡོད་ན་དེ་ད་ག་རང་ལ་ན་རོ་རྒྱབ་རྒྱུ་ཞིག་སྦྱར་ཡ་རེད། མ་འགྲིག་པ་མེད་ར་མེ་འབར་ར་བ་ར་ན་རོ་རོ་བྲིས་ཡོད་རེད། ག་རེ་ཟེར་ན་རྗེས་འཇུག་དེ་ར་རེད་འདུག་བ། འདི་རྗེས་འཇུག་དེ་ར་རེད་འདུག་ད་དཔེར་ན་འ་འོ་འབ་ཞབས་ཀྱུ་འབུ་ལ་འབུར་ར་བ། འབུལ་བྱས་ཨ་ནི་ལོ་ལབ་དགོས་རེད། ད་ལ་ན་རོ་ལོ་སླེབས་དགོས་ཡོད་རེད་ར་བ། འོ་དེ་སླེབས་དགོས་འདུག་བ། འོ་དེ་འདྲས་བྱས་ནས་སེམས་དགའ་འོ་ད་འོང་དེ་རེད། ད་རྣམ་པ་ཚོ་གཅིག་གཟིགས་དང་། ད་ངས་ག་རེ་བྱས་སོང་། སེམས་དགའ་ར་བ། སེམས་དགའ་ལབ་དུས་ཙམ་པ་འདི་གི་འདི་ལ་རྗེས་འཇུག་འ་ཡོད་རེད་བ། རྗེས་འཇུག་འ་ཡོད་ན་དེ་ནི་ འ་ན་རོ་འོ་ཟེར་ཡ་དེ་བྲིས་ཡ་རེད། ཨ་ནི་ན་རོ་གཅིག་པོ་ཡར་སྒང་ལ་བྲིས་བཞག་ན་འགྲིག་གི་ཡོད་རེད། ཡང་མིན་ན་ག་དེ་མར་འཁྱེར་ནས་འདི་འ་ན་རོ་འོ་དེ་ཡར་སྦྱར་བཞག་ན་འགྲིག་གི་ཡོད་རེད། ཁོ་གཉིས་དོན་དག་གཅིག་པ་རེད་བ། གང་ལྟར་མ་ལྟར་ན་རོ་གཅིག་པོ་བྲིས་ནས་འགྲོ་ཡ་རེད་ལབ་ན་ལབ། འ་ན་རོ་འོ་ཡར་འཁྱེར་ནས་འགྲོ་རེད་ལབ་ན་རེད། ཁོ་དོན་དག་གཅིག་པ་འགྲོ་ཞིག་རེད། ཡིན་ན་ཤོད་ཡིན། གང་ལྟར་མ་ལྟར་གལ་ཆེ་ཤོས་དེ་འདིའི་བར་ལ་ཚེག་དང་ཚེག་མེད་པ་བཟོ་དགོས་རེད། གཞན་པ་དེ་ཚོ་ཡིན་ན་བར་ལ་ཚེག་འདུག་བ། དེ་མཐའ་མ་ན་རོ་མོ་འདུག་བ། དེ་ར་ན་རོ་རོ་དང་ར་གཉིས་ཀྱི་བར་ལ་ཚེག་སྟོང་འདུག་བ། ལ་ན་རོ་ལོ་དང་ལ་གི་བར་ལ་ཚེག་སྟོང་འདུག་བ། ད་འ་ན་རོ་འོ་བྲིས་པའི་སྐབས་སུ་བར་ལ་ཚེག་སྟོང་ཡོད་མ་རེད། ཨ་ནི་ཡང་ཚེག་སྟོང་ཡོད་པ་བྱས་ན་ཡང་འགྲིག་གི་ཡོད་རེད། ཡང་རྗེས་འཇུག་མེད་པ་ཡིན་ན་ཨ་ནི་ཨ་འདྲ་བྱས་ན་ཡང་འགྲིག་གི་ཡོད་རེད། ཚེག་སྟོང་ཡོད་པ་བྱས། འགྲོའོ་ཟེར་ལབ་ན་འགྲིག་གི་ཡོད་རེད། ཚེག་སྟོང་ཡོད་པ་བཟོས་ན་ཡང་འགྲིག་ག་མི་འགྲིག་པ་གང་ཡང་ཡོད་མ་རེད། ཡིན་ན་ད་གཙོ་བོ་འདི་འདྲ་བྱས་ནས་བྲིས་ཀྱི་ཡོད་རེད། དེ་ནས་ས་རེད། རྗེས་འཇུག་ས་གི་རྗེས་ལ་ས་ན་རོ་སོ་བྲིས་ཀྱི་འདུག་བྲིས་ཀྱི་རེད་ཟེར་ནས་སླེབས་སོང་ཨ། ཨ་ནི་ཀ་ཙ་ལ་ཏོ་འོ་རེད། ད་དྲག་ཡོད་ཏོ་དང་ལབ་ན་དྲག་ལབ་དུས་ཙམ་པ་ད་དྲག་ལབ་ཀྱི་ཡོད་རེད། ད་འདི་འདྲ་འདྲ་བོ་ཡིན་ན་ད་འདི་ལ་ད་ཅིག་ཡོད་པ་དེ་དང་སྒང་གི་འདི་གི་རྗེས་འཇུག་ད་དེ་གཉིས་ཁོ་རང་གཉིས་ལོགས་ཀ་རེད། འདི་རྗེས་འཇུག་རེད། འདི་ཡང་འཇུག་རེད། དེ་བྱེད་དུས་ཙམ་པ་རྗེས་འཇུག་ཡིན་ན་ད་ན་རོ་དོ་བྲིས་ཡ་རེད། འདི་འདྲ་འདྲ་བོ་རེད། དེ་ཡིན་ན་འདི་ཡང་འཇུག་ཡིན་ཙང་ཡང་འཇུག་གི་རྗེས་ལ་ད་ན་རོ་དོ་བྲིས་ཡ་མ་རེད། ཨ་ནི་ག་རེ་བྲིས་ཡ་རེད། ཏ་ན་རོ་ཏོ་བྲིས་ཡ་རེད། འོ་དེ་འདྲ་བྱས་ནས་འདུག་བྱས་ནས་ཡོངས་སུ་གྲུབ་པ་ཡིན། ཐུགས་རྗེ་གནང་།